ང་ཚོ་རྒྱ་གར་ལ་ཨ་ནི་ལུས་རྩལ་དཔེ་མང་པོ་ཡོད་རེད། ཡིན་ན་ལུས་རྩལ་ཆ་ཚང་དེ་སུ་རི་ཡ་ན་མ་སི་ཀར་12ནང་ལ་འདུས་བསྡད་ཡོད་རེད། སུ་རི་ཡ་ན་མ་སི་ཀར་12དེ་རྩེས་པ་ཡིན་ན། ང་ཚོའི་གཟུགས་པོ་གི་ཀླད་པ་གི་མཐིལ་ནས་རྐང་པ་གི་རྩེ་བར་ཆ་ཚང་ལ་འགུལ་སྐྱོད་གཏང་དགོས་རེད། ཨ་ནི་དུས་ཕྱིས་དེ་རྩ་དེ་ཚོ་ནང་ལ་རླུང་ཡག་པོ་འཁོར་སྐྱོད་བྱེད་ཐུབ་དགོས་རེད། དེ་ཡང་མ་ཟད་ཨ་ནི་ག་རེ་ཟེར་ན་གཟུགས་པོ་གི་འབྱུང་བ་ལྔ་དེ་མར་ཆ་མཉམ་པོ་ཆགས་དགོས་རེད། ཨ་ནི་ད་ག་འདྲ་རྩེ་དགོས་ཟེར་ན། འདི་སོ་སོ་རྐང་པ་གི་རྩེ་དང་ཨ་ནི་གདན་གྱི་རྩེ་དེ་ཁ་ཐུག་བཞག་འདུག་སེ་མཉམ་དུ་རྐང་པ་གཉིས་མཉམ་དུ་བཞག་པུས་མོ་གཉིས་མཉམ་དུ་བཞག་བརླ་ཤ་གཉིས་ཚུར་སྦྱར། རྐུབ་དེ་ནང་ལ་བཅུག་བྲང་མགོ་དེ་ཕར་བཤད། གཅིག་དབུགས་མར་ལྷོད་བསྡད། གཉིས། དབུགས་ཡར་འཐེན། དཔུང་པ་གཉིས་དང་མགོ་ཕར་མཉམ་དུ་རྒྱུག་གསུམ། བྲང་མགོ་ཕར་བཤད། གྲོད་ཁོག་ནང་ལ་བཅུག་རྒྱབ་ཁ་ཐུག་བསྡད། འདི། རྐང་པ་དེ་མར་རྒྱབ་ལོགས་རྒྱུག་ཨ་ནི་པུས་མོ་དེ་མར་གདན་སྒང་ལ་བཞག་འདི་མཛུབ་གུ་རྩེ་དེ་ཚོ་མར་བཀྲམ། བྲང་མགོ་དེ་ཡར་བཤད། བཞི། འདུག་སེ་བསྡད། འདི། འདུག་སེ་མགོ། མགྲིན་པ་དེ་ཡར་བརྐྱངས་བསྡད་ན་མདུན་གྱི་ཨ་ནི་ག་རེ་ཟེར་བ་ནི་རྩ་ཚོ་གང་ག་བཤལ་འགྲོ་འདི། ད་འདི་མར་རྒྱབ་ལོགས་རྒྱུག་འདི་རྐང་པ་གཉིས་ཚུར་སྦྱར། ལག་པ་མཛུབ་གུ་ཚོ་ཕར་བཀྲམ། མགོ་དང་པང་པ་གཉིས་ཁ་ཐུག་འདུག་སེ་བཞག་མིག་གིས་ལྟེ་བ་ལ་ལྟ། ཨ་ནི་སྐེད་པ་ཡར་བཀྱག་དབུགས་ཚར་ལྔ་ལེན། ཨ་ནི་བུད་མེད་ཡིན་ན་ཨ་ནི་སྤུ་གུ་ཡོད། གྲོད་ཁོག་ནང་ལ་སྤུ་གུ་ཡོད་མཁན་དེ་ཚོ་དང་ཟླ་མཚན་སྐེད་པ་པགས་པའི་སྐབས། ཨ་ནི་གཟུགས་པོ་སྐྱོ་བོ་ཡིན་ན་ཨ་ནི་དེ་ཚོ་རྩེ་ཡ་ཡོད་མ་རེད། དྲུག་པ། འདི། པུས་མོ་གཉིས་ཚུར་སྦྱར། གྲོད་ཁོག་ནང་ལ་བཅུག་དབུགས་ཟིན་འདི། ཨ་ནི་བྲང་མགོ་གདན་སྒང་ལ་བཙུགས་ན། རྐང་པ་གཉིས་ཚུར་སྒོར་སྒོར་བཟོས། འདི། སོ་སོ་ཨ་ནི་ཡར་བཀྱག་མ་ཐུབ་ན་འདི་འདྲ་ཞིག་བསྡད། བཀྱག་ཐུབ་ན་འདི། བདུན་པ། དབུགས་ཟིན་འདི། འདི། ཨ་ནི་ལག་པ་མཛུབ་གུ་ཚོ་ཕར་བཀྲམ། དཔུང་པ་དང་མགོ་ཁ་ཐུག་བཞག་སྐེད་པ་ཡར་བཀྱག་རྒྱབ་ལོགས་འབུད་རྒྱག་བརྒྱབ། ཨ་ནི་རྐང་པ་རྩེ་ཚོ་ཡར་བཀྱག་དབུགས་ཚར་ལྔ་ལེན། མིག་གིས་ལྟེ་བ་ལ་ལྟ་འདི། བརྒྱད་པ། འདི། རྐང་པ་དེ་ལག་པ་གཉིས་བར་ལ་འཁྱེར་ཤོག་འདི་རྐང་པ་དང་འདི་པུས་མོ་གཉིས་ཁ་ཐུག་བཞག་ཨ་ནི་པུས་མོ་མར་གདན་སྒང་ལ་ཡག་པོ་བཞག་རྐང་པ་མཛུབ་གུ་ཚོ་མར་བཀྲམ། བྲང་མགོ་ཡར་བཤད། དབུགས་ཟིན་འདི། དགུ་པ། ད་རྐང་པ་གཡས་ཕྱོགས་རྐང་པ་དེ་ཡར་འཁྱེར་ཤོག་འདུག་སེ་མཉམ་དུ་བཞག་འདི། འདུག་བྲང་མགོ་དེ་ཕར་བཤད། མགྲིན་པ་ཡར་བཀྱག་དབུགས་མར་བཏང་། གྲོད་ཁོག་ནང་ལ་བཅུག་བྲང་མགོ་དེ་ཕར་བཤད་འདུག་10པ། ཨ་ནི་11ནས་འདི་མགོ་དང་ལག་པ་གཉིས་ཁ་ཐུག་འདུག་སེ་བཞག་མིག་གིས་ལག་པ་རྩེ་ལ་ལྟ། ཨ་ནི་ག་ལེ་མཉམ་དུ་བཀྱག་ཤོག་འདི། དབུགས་ཡར་འཐེན། 11། 12། ཨ་ནི་རྩེ་གི་ཁ་ཐུག་ལ་ཨ་ནི་མགོ་སྦིར་ཡ་དང་མགོ་ཡུ་འཁོར་བ། ཨ་ནི་ཁྲག་ཤུགས་འཕར་ཡ་དེ་འདྲ་བྱས་པ་ཡིན་ན། ཨ་ནི་ག་ལེ་བྱས་ནས་མར་འདུག་ངལ་གསོ་བརྒྱབ་བསྡད། ལྷོད་ལྷོད་བྱས་བསྡད། ཨ་ནི་ཡང་བསྐྱར་ཕར་ཨ་ནི་འཇམ་པ་ཡིན་ན་ཨ་ནི་དྲག་པ་ཡིན་ན་ཡང་བསྐྱར་ག་ལེ་ག་ལེ་རྩེ་ན་འགྲིག་རེད། ཨ་ནི་བྱུང་ན་12་ཚར་12རྩེ་དགོས་རེད། དེ་མིན་ན་10། ཡང་ན་ལྔ། ཨ་ནི་ལྷོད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 ་སོ་སོའི་གཟུགས་པོ་ལ་དཔག་པའི་རྩེ་རེད། ངལ་གསོ་རྒྱག་བཞིན་རྒྱག་བཞིན།